ནམ་རྒྱུན་སྐད་བཤད་ཟེར་ནས་ང་ཡར་ལངས་བྱས་སྐད་བཤད་ཀྱི་ཡོད། ད་དེར་ཏོག་ཆད་ཤག་ས་ང་དེ་བསྡད་བྱས་མ་གཞི་རོགས་པ་ཚོས་ཚང་མ་ལོག་བཞུགས་བྱས་བཀའ་མོལ་གནང་བ་རེད། ང་བསྡད་བྱས་སྐད་བཤད་ཀྱི་ཡིན་ད། ད་དུས་ཚོད་ཞེ་དྲག་ཡོད་མ་རེད། ང་ནམ་རྒྱུན་ད་ཅིག་མི་སུ་ཐུག་ཡིན་ནའི་མི་གཅིག་པ་ཡིན་བསམ་པ་འདི་དྲན་བསྡད་ཀྱི་ཡོད་མ་གཏོགས། ཅིག་ཆབ་སྲིད་ཀྱི་གོ་གནས་དང་ཅིག་ཆོས་ཕྱོགས་ཀྱི་ད་ཅིག་ཡང་གོ་གནས་ཟེར་བ་རེད། ག་གེ་བརྩི་གི་མེད། ང་དེ་གལ་ཆེ་བརྩི་གི་མེད། བྱས་ཙང་ང་དེ་ཨ་ནི་སྐད་འགོ་ཚུགས་དུས་ཙང་ནས་ཨ་ནི་sisters, brothers བཤད་སྙིང་འདོད་སོང་། ཨ་ནི་མི་སུ་ཐུག་པ་ཡིན་ནའི་ང་ཚོ་མི་གཅིག་པ་ཡིན་བསམ་པ་ཅིག་གཟུགས་པོའི་ཆ་ནས་བརྩིས་ནའི་རེད། ཨ་ནི་ཅིག་སེམས་མ་དུལ་བ་ད་ཕལ་ཆེར་ཉོན་མོངས་ཀྱི་ཆ་ནས་བརྩིས་པ་ཡིན་ནའི་རེད། ཡང་ཅིག་མིའི་རྣམ་དཔྱོད་ཅིག་ཡོད་བསྡད་པ་ཞིག་དེ་འདྲའི་ཐོག་ནས་བརྩིས་པ་ཡིན་ནའི་རེད། མི་དུང་ཕྱུར་70ཙམ་ཡོད་རེད། ཚང་མ་གཅིག་པ་རེད་པ། ཨ་ནི་གལ་ཆེ་ཤོས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་ལ་གཅིག་གྱུར་ཆགས་བསྡད་པ་རེད་པ། སྡུག་བསྔལ་ཉུང་ཙམ་ཡོང་ཡ་དང་བདེ་སྐྱིད་མང་ཙམ་ཡོང་ཡ་གི་ཐོབ་ཐང་ཡོད་པ་གཅིག་གྱུར་རེད་པ། ད་འདི་ང་ཚོ་བསམ་བློ་བཏང་དགོས་འདུག་པ། མི་གཅིག་པ་ཡིན་དུས་ཙང་ནས་མི་གཅིག་གི་ཉམས་མྱོང་དེ་མི་གཅིག་ཕན་གྱི་རེད་པ། इसलिए རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་མི་འདྲ་རུ་ཞིབ་བརྩིས་པ་ཡིན་ན་ཨ་ནི་ངའི་ཉམས་མྱོང་དེ་ཁྱེད་རང་ཚོ་ཕན་གྱི་མ་རེད། ཨ་ནི་བྱས་ཙང་ཀ་ད་འཛམ་བུ་གླིང་ཤར་ནུབ་ཅིག་ལུང་པ་འདྲ་མི་འདྲ་ལ་ཡ་ད་མི་མང་པོ་ངས་ཐུག་གི་ཡོད་རེད། ཨ་ནི་མི་ཐུག་དུས་ཙང་ནས་ང་མི་གཅིག་པ་ཡིན་བསམ་པའི་བསམ་བློ་འདིའི་ཐོག་ནས་འདུ་ཤེས་འདི་འདྲ་ཞིག་འཁྱེར་བྱས་སྐད་བཤད་ཀྱི་ཡོད་མ་གཏོགས། ང་བོད་པ་ཡིན། ང་ནང་པ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་ཞིག་ཁྱོན་ནས་བསམ་བློ་བཏང་མེད་ད། ད་ང་ལོ་80ད་བརྒལ་འགྲོ་གི་ཡོད་རེད། ཅིག་ངའི་མི་ཚེ་འདིའི་ནང་ལོགས་ལ་ད་ང་ཕལ་ཆེར་སྤྱི་ལོ་1935ལོར་སྐྱེས་པ་རེད། ད་དེ་དུས་རྒྱ་ནག་དང་ཉི་ཧོང་གི་དམག་འཁྲུག་འགོ་ཅིག་ད་དགའ་རབ་ཚུགས་ཡོང་གི་ཡོད་རེད། ཨ་ནི་དེ་ནས་རིང་པོར་མ་ཐོགས་པར་དམག་ཆེན་གཉིས་པ་ལངས་པ་རེད་ད། ད་འདུག་ཟེར་ན་ཧ་ལམ་ངའི་མི་ཚེ་འདིའི་ནང་ལ་ཡ་ད་འཛམ་བུ་གླིང་འདི་སྒང་ལ་ད་དམག་འཁྲུག་བརྒྱབ་ནས། ད་སྤྱིར་བཏང་ད་ལོ་རྒྱུས་སྨྲ་བ་ཚོ་བཤད་དུས་ཙང་ནས་དུས་རབས་20པ་འདི་ནང་ལོགས་ལ་དམག་འཁྲུག་གི་ཐོག་ནས་མི་བསད་བཞག་པ་འདི་ས་ཡ་200ལྷག་ཙམ་བཤད་ཀྱི་འདུག་ཨ་ནི་ཚན་རིག་གི་ཐོག་ནས་མིའི་རྣམ་དཔྱོད་ཀྱི་ཐོག་ནས་རིག་རྩལ་ཨ་ནི་འཕྲུལ་ཆས་དེ་འདྲ་གི་ཐོག་ནས་དཔེར་ན་རྡུལ་ཕྲན་མཚོན་ཆ་སོགས་རོ་དེ་ཚོའི་གྲས་དེ་ད་ཐ་ན་མཐའ་མར་དེ་ནི་མི་གསོད་ཡག་གི་ལག་ཆ་སྒང་ལ་ཕྱིན་བྱས་ཐབས་སྐྱོ་པོ་ཞེ་པོ་ཅིག་རེད་པ་ད། བྱས་ཙང་ངའི་མི་ཚེ་འདི་ད་དངོས་གནས་དྲང་གནས་ཀྱི་ད་འཚེ་བ་ཆོས་སུ་སྨྲ་བ་ཡིན་ནའི་མིན་ནའི་འཚེ་བ་ཟེར་དེ་ད་མིའི་གོམས་གཤིས་ལ་ཧ་ལམ་འཇགས་པའི་བཟོ་འདྲ་ཅིག་དེ་འདྲ་ཅིག་སྒང་ནས་ད་ཕྱིན་འདུག་བ། དེ་འདྲའི་གི་ད་དུས་རབས་20པ་འདི་ནང་ལ་ད་འཚེ་བ་ཧ་ལས་པ་ཅིག་བྱས་པའི་འབྲས་བུ་འཛམ་བུ་གླིང་འདི་སྒང་ལ་བདེ་སྐྱིད་མང་ཙམ་ཡོང་ཡག་ཅིག་དང་ཅིག་ཞི་བདེ་མང་ཙམ་ཡོང་ཡག་ཅིག་བྱུང་ཡོད་ན་ད་དཔེ་དངོས་གནས་བསམ་ཡུལ་ལས་འདས་པའི་ད་འཚེ་བ་འདི་ཡིན་འདི་གི་ཡང་ཅིག་རྒྱུ་ད་ངན་པ་རེད་དེ་འབྲས་བུ་བཟང་པོ་ཅིག་བྱུང་བ་རེད་ཟེར་ན་ཡང་ད་ལབ་སྲིད་པའི་བཟོ་འདྲ་ཅིག་དེ་མ་རེད་པ། དེ་མི་བྱུང་མི་འདུག་བ། ད་དུས་རབས་20པའི་ནང་ལོགས་ལ་ཡ་ཧ་ལམ་པའི་འཚེ་བ་ཆོས་སུ་སྨྲ་བའི་བཟོ་འདྲ་ཅིག་བསྡད་པའི་རྐྱེན་གྱིས་ད་ལྟ་དུས་རབས་21པའི་འགོ་ཚུགས་པའི་ཁ་ཐུག་ལ་ད་ང་རང་ཚོ་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ་ཞི་བདེ་དེ་ཞི་བདེ་ཞི་བདེ་དེ་ཞི་བདེ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ་ད་དུང་ད་གསོད་རེས་བཏང་བསྡད་ཀྱི་འདུག་ཟེར་གཅིག་ང་ཚོ་ཚང་གི་མི་འདུག་བ། ད་ཟེར་ད་དེ་འདུག་བསམ་བཏང་དུས་ཙང་ནས་ང་རང་ཚོ་དཔེར་ན་ང་ཆ་བཞག་ན་རིམ་པ་དང་པོ་དེ་ང་མི་གཅིག་རེད། འཛམ་བུ་གླིང་འདིའི་སྒང་གི་དུང་ཕྱུར་70ཙམ་ཡོད་བསྡད་པའི་ད་ནང་གི་མི་གཅིག་ཆགས་བསྡད་པ་རེད། རིམ་པ་གཉིས་པ་དེ་ད་ང་བོད་པ་ཆགས་བསྡད་ཡོད་རེད། ཨ་ནི་ཆོས་ལུགས་ཐོག་ནས་ཆ་བཞག་ན་ང་ནང་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྙོག་དྲ་ཡོང་ཡ་དེ་ང་ཚོ་མི་གཅིག་ཡིན་པའི་ངོས་ནས་རྙོག་དྲ་དེ་ཕལ་ཆེར་མ་རེད། མི་གཅིག་གྱུར་གྱི་འདུ་ཤེས་ཡོད་པ་ཡིན་ན། སུ་ལ་ཐུབ་ཚོད་བཤད་དགོས་རེད། སུ་བསད་དགོས་རེད། མི་གཅིག་པ་རེད་པ། ང་ཚོ་མི་གཅིག་པ་ཡིན་བསམ་པ། ང་རའི་སྲོག་ལ་བརྩེ་བ་ཡོད་པ་ནང་བཞིན་མི་གཞན་དག་དེ་ཡིན་དེ་སྲོག་ལ་བརྩེ་བ་ཡོད་པ་གཅིག་གྱུར་ཡིན་བསམ་པའི་ཐོག་ནས་བསམ་བློ་ཞིག་འཁོར་ཡིན་ན། འཚེ་བ་ཡོང་ཡ་མི་འདུག་པ། ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་འདི་སྣང་མེད་ཅིག་བཞག་ད་ང་ཚོ་རིམ་པ་གཉིས་པ་འདི་གང་དེ་ད་མི་འདྲ་བ་དེ་ཡོད་བསྡད་པ་དེ། ང་བོད་པ་ཡིན། ང་ནང་པ་ཡིན་ཟེར་ནས། ད་རིམ་པ་འདི་སྒང་སླེབས་ཡོང་དུས་ཙང་ནས་ཨེ་ནི་ དབྱེ་བ་ཕྱེ་ཡོང་འདུག་དབྱེ་བ་ཕྱེ་ཤེས་པ་འདིའི་ཐོག་ནས་ཨེ་ནི་གསོད་རེས་གཏོང་འདུག་མདོར་ན་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་གཏོང་ཡ་ཅིག་དེ་རིང་ཁ་སང་སླེབས་འདུག་བ། དེ་འདྲ་ཅིག་རྒྱལ་ཁབ་མི་འདྲ་བ་ཡིན་པའི་ཆ་ནས་གསོད་རེས་གཏོང་ཡ་ཅིག་ཡོང་བསྡད་ཀྱི་འདུག་དེའི་ཚང་མ་ལོ་རིམ་པ་གཉིས་པའི་མི་འདྲ་བ་ཡོད་པ་འདི་ང་ཚོ་གཙོ་འདོན་བྱས་བྱས། རིམ་པ་དང་པོ་མི་གཅིག་གྱུར་ཡིན་པ་དེ་ང་ཚོ་སྣང་མེད་ལ་བཞག་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་མིས་བཟོས་པའི་དཀའ་ངལ་འདི་ཡི་འདི་སེལ་ཡག་གི་ད་ཐབས་ཤེས་གཙོ་བོ་དེ་ང་རང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་ཡང་གོང་མཐོར་སྤེལ་ནས། ད་ཨེ་ནི་དངོས་གནས་མི་སུ་ཡིན་ནའི་གཅིག་གིས་གཅིག་ལ་ཡ་དངོས་གནས་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་བསམ་པ་ཅིག་བློ་ལ་ཡག་པོ་བྱུང་པ་ཡིན་ན། སོ་སོས་ཆེད་དུ་གཉེར་ནས་མི་ལ་ད་སྡུག་བསྔལ་བཟོ་ཡ་ཨེ་ནི་བསམ་བློའི་ནང་ལ་ཡོང་གི་མ་རེད། ཆོས་སྐད་ཆ་བཤད་དགོས་མ་རེད། དེ་ག་སུ་རེད། ཅིག་སྐྱེ་བ་ཕྱི་མ་ཟེར་ཡ་རུ་དེ་འདྲ་སྐད་ཆ་ག་བཤད་དགོས་མ་རེད། གང་ལྟར་དངོས་ཡོད་གནས་ཚུལ་གྱི་འཛམ་བུ་གླིང་འདི་མི་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ད་གང་ལྟར་འཛམ་བུ་གླིང་བདེ་སྐྱིད་ཡོད་པའི་འཛམ་བུ་གླིང་ཞིག་བཟོ་དགོས་ཡ་དེ་ང་ཚོ་ཚང་མ་ལོག་ལ་འགན་འདུག་ག་བྱས་ཙང་ད་ངས་ད་མི་གཅིག་གྱུར་གྱི་ད་འདུ་ཤེས་དེ། Oneness of 7 billion human being. འོ་ད་དེ་ད་ངས་གཙོ་འདོན་ཞིག་བཤད་བསྡད་ཀྱི་ཡོད། ད་དེའི་སྒང་ལ་གཙོ་བོ་དེ་ག་ཡང་ད་ཁོ་རང་ཚོ་གསུངས་པ་ནང་བཞིན་རེད། ད་བྱམས་བརྩེ་ཟེར་ཡ་དེ་མི་ལ་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་རེད་པ། མི་ཟེར་ཡ་དེ་སོ་ཤལ་ཨེ་ནི་མལ་རེད་འདུག་ག་སྤྱི་ཚོགས་འདུས་བསྡད་མཁན་གཅིག་གིས་སྲོག་ཆགས་སུ་དང་སུ་ལ་ཡིན་ནའི་དེ་ཚུར་འདུ་ཡག་གི་མཐར་ཐུག་གི་རྒྱུ་རྐྱེན་རུ་དེ་གཅིག་གཅིག་བརྩེ་བ་ཡོད་ན། གཅིག་གཅིག་ཕན་ཐོགས་བྱེད་ཡག་གི་སེམས་ཁུར་ཡོད་ན་ཨེ་ཚུར་འདུས་ཡོང་གི་རེད་པ། དུད་འགྲོ་ཡིན་ནའི་དུད་འགྲོ་གཅིག་སོ་ཤལ་ཨེ་ནི་མལ་དེ་ཚོ་གྲས་དེ་གཅིག་གཅིག་བརྩེ་བ་རུ་ཡོང་འདུག་བ། ས་ཆོས་སྐད་ཆ་གང་མ་རེད། མི་ལྷན་སྐྱེས་ཀྱི་ཨེ་ན་ད་ཚན་རིག་པ་དེ་དེ་ནས་ཀྱི་ད་ཞིབ་འཇུག་བྱས་ཡིན་དུས་ཙ་ནས་མིའི་ལྷན་སྐྱེས་དེ་ལྷན་སྐྱེས་ཀྱི་རང་བཞིན་དེ་ཨེ་ནི་བརྩེ་བ་ཡོད་ཅིག་རེད་ཤག་ད་དེ་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། ཚན་རིག་པས་ད་ཞིབ་འཇུག་བྱས་ནས་ཡོང་དུས་བརྟག་དཔྱད་བྱས་ནས་ཡོང་དུས་ས་དེ་འདྲ་ཡིན་དུས་ཙ་ནས། ད་མི་ལ་ཡ་ལྷན་སྐྱེས་ཀྱི་ད་བརྩེ་བ་ཟེར་ཡ་ཅིག་ང་ཚོ་ཡོད་བསྡད་པ། ས་དུད་འགྲོ་ཡིན་ནའི་ཁོ་སྤྱི་ཚོགས་རུ་ཅིག་ཁོ་སོ་ཤལ་ཨེ་ནི་མལ་དེ་ཚོ་གྲས་དེ་རོགས་པ་གཅིག་ཤི་བ་ཡིན་ན་གཅིག་པུ་དེ་སེམས་ཁྲལ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་མི་ལ་དེ་བས་ཀྱང་ནས་ད་སོ་ཤལ་ཨེ་ནི་མལ་ཡིན་དུས་ཙ་ནས་གཞན་གྱི་སྡུག་བསྔལ་དེ་ང་ཚོ་སོ་སོ་སོས་སེམས་ཁུར་བླང་དགོས་ཡ་ཅིག་ཆགས་ཀྱི་ཡོད། གཞན་གྱི་སྡུག་བསྔལ་དེ་གང་དྲག་བསམ་པའི་སེམས་ཁུར་ཡོད་པ་ཡིན་ན་སོ་སོས་ཆེད་དུ་གཉེར་ནས་སྡུག་བསྔལ་ག་འདྲ་བཟོ་གི་རེད། བྱས་ཙང་འོ་ད་དེ་རིམ་པ་དང་པོ་དེ་མི་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ད་དུང་ཕྱུར་70་མི་དེ་ཡི་དེ་ད་བདེ་སྐྱིད་ཡོང་ཡ་ཅིག་རེད། དེ་གཙོ་བོ་གཙོ་བོ་དེ་བདེ་སྐྱིད་དཀྲུག་མཁན་དེ་ང་དང་ཁྱོད་ཟེར་ཡ། ང་དང་ཁོ། ང་ཚོ་དང་ཁོ་ཚོ་ཟེར་ཡ་རྦད་དེ་དབྱེ་བ་ཕྱེ་ནས་དེ་འདྲའི་ཅིག་གི་ཐོག་ནས་ཨེ་ད་རྙོག་དྲ་བཟོས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ང་ཚོ་མི་གཅིག་གྱུར་གྱི་ད་འདུ་ཤེས། དེའི་ཐོག་ནས་ཨེ་ནི་བརྩེ་བ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡིན་པ་ཡིན་ནའི་གང་ལྟར་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཨེ་ནི་ཆོས་ཕྱོགས་ནས་གསུངས་པ་རེད་ཟེར། སྔ་མོ་སྟོན་པ་ཅིག་གིས་གསུངས་པ་རེད་ཟེར་སྐད་ཆ་འདི་མེད་པ་བྱས། དངོས་ཡོད་གནས་ཚུལ་ལ་བསམ་བློ་གཏོང་དང་། ང་རང་ཚོ་མི་དུང་ཕྱུར་70་ཚང་མ་ལོ་མ་ལས་སྐྱེས་པ་ཤ་སྟག་རེད། ཕ་མའི་བརྩེ་བའི་འོག་ནས་འཚོ་བ་རེད། ལྷག་པར་དུ་ཡང་མ་ཡི་ནུ་ཞོས་འཚོ་བསྡད་པ་ཞིག་གི་གཅིག་གྱུར་བ། ཨ་ནི་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་འདི་བཤད་ཡོང་གི་འདུག་བ། སེམས་ལ་ཁོང་ཁྲོ་ཡང་ཡང་ཟས། འཇིགས་སྣང་སླེབས་པ་ཡིན་ན། ལུས་པོའི་བདེ་ཐང་ལ་ཞེ་པོ་གནོད་ཀྱི་རེད། ཨི་མུན་སིས་ཊམ་ཟེར་ཡ་དེ་ཨ་ནི་མེད་པ་ཆགས་ཡ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་དང་། མི་གཅིག་ད་བྱམས་བརྩེ་ལྡན་པ་ཅིག་བྱེད་ཡ་ཟེར་མཁན་དེ་སོ་སོ་སྒེར་གྱི་ལུས་པོའི་འཕྲོད་བསྟེན་ཡིན་ནའི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཨ་ནི་ང་རང་ཚང་མ་ལོ་ཕ་མ་ལས་ད་མ་ལས་སྐྱེས་པ་གཅིག་གྱུར་ཡིན་པ་ད་དེ་འདྲའི་ཐོག་ནས་ད་ང་ཚོ་ཚང་མ་ལོ་ལ་ཡ་བྱམས་བརྩེའི་ས་བོན་རུ་བྱམས་བརྩེའི་ནུས་པ་རུ་དེ་ཡོད་བསྡད་པ་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ད་ཡོད་བཞིན་པའི་འོ་ད་ངས་དེ། Too long. Once I open my mouth, Yes. then walla, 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 walla continues. That's my weakness. No, that's your greatness. ད་ང་རང་ཚོ་ལྷན་སྐྱེས་ལ་ཡོད་བསྡད་པའི་བྱམས་བརྩེ་ཟེར་བསྡད་ཡ་དེ། སོ་སོའི་གཉེན་ཉེ་འཁོར་ཅིག་དེ་ཡི་དེ་བརྩེ་བ་ཡོད་བསྡད་པ་ཅིག་དེའི་བྱམས་བརྩེ་ཟེར་ཡ་དེ་འདོད་ཆགས་དང་འབྲེལ་བསྡད་པ་ཅིག་རེད་འདུག་བྱས་ཙང་ཀ་འདོད་ཆགས་དང་འབྲེལ་བསྡད་པའི་བྱམས་བརྩེ་ཟེར་ཡ་དེ་ཕྱོགས་སུ་ལྷུང་བ་རེད། ཕྱོགས་ལྷུང་ཅན་ཅིག་ཀུན་སྙོམས་ཡོང་ཐུབ་ཡ་མི་འདུག་ག་ད་ཡིན་ན་ཡང་ང་རང་ཚོ་མི་ལ་ཡ་རྣམ་དཔྱོད་ཅིག་ཡོད་རེད་པ། ད་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ང་རང་ཚོ་ལྷན་སྐྱེས་ལ་ཅིག་biological factor ང་རང་ཚོ་ལ་བྱམས་བརྩེ་ཡོད་བསྡད་པ་འདི། ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཟེར་ནས་མི་འདུག་གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་ཨོ་ད་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གི་རང་ལ་ཕན་ཐོགས་ཡོད་བསྡད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་བསྡད་པ། འཛམ་བུ་གླིང་སྤྱི་དེ་ད་གང་ལྟར་དུང་ཕྱུར་70་ཡོད་བསྡད་པ་དེ་ཡིན་དེ་ད་བདེ་སྐྱིད་ལྡན་པ་བྱུང་ཡ་ལ་ད་བྱམས་བརྩེ་གལ་ཆེན་པོ་འདུག་བསམ་པ་ཅིག་གིས་སློབ་སྦྱོང་བྱས་ནས་ཨ་ནི་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་དེ་འདོད་ཆགས་དང་འབྲེལ་བསྡད་པའི་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་དེ་ཕྱོགས་སུ་མ་ལྷུང་བའི་ཨ་ནི་བྱམས་བརྩེ་ཅིག་ལ་བསྒྱུར་ཐུབ་ཡ་ཅིག་དེ་ཏན་ཏན་བྱེད་ཐུབ་ཀྱི་རེད། ད་དེ་འདྲ་དེ་ཆོས་ཕྱོགས་རྐྱང་རྐྱང་གིས་བྱེད་ཐུབ་ཀྱི་རེད་ཟེར་ལབ་ན་ཁག་པོ་ཞེ་དྲག་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། དེའི་ནང་ནས་དུང་ཕྱུར་10་ལྷག་ཅིག་གིས་ཆོས་དད་ཡོད་མ་རེད། ཨ་ནི་ཁ་རི་ཁ་ཐུག་ཅིག་ཞུས་པ་ཡིན་ན་ཆོས་དད་ཡོད་ཟེར་མཁན་གྱི་ནང་ལོགས་ལ་ཤ་ཤ་རང་བས་ཅིག་སྤྱོད་པ་ཉེས་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཟེར། ད་འདི་ཁོ་གང་ལྟར་སེམས་ཀྱི་གཏིང་ནས་བྱམས་བརྩེ་ཟེར་ཡ་དེ་ཅིག་གཞན་ལ་ཕན་ཐོགས་ཀྱི་གཅིག་པོ་མ་རེད། སོ་སོ་ལ་འཕྲལ་དང་ཕུགས་ལུས་སེམས་བདེ་བ་ཡོང་ཡ་ཞིག་ལུས་བདེ་བ་སེམས་སྐྱིད་པ་ཡོང་ཡ་དེ་བྱམས་བརྩེ་ལ་འབྲེལ་བ་ཡོད་སྟབས་དེ་སློབ་སྦྱོང་གི་ཐོག་ནས་ཤེས་པ་ཡིན་ན། ཨེ་འདི་དང་དུ་ལེན་གྱི་རེད་བ། ཆོས་དད་སྐད་གཅིག་པོ་མ་རེད་བ། སྤྱིར་ཆོས་དད་མེད་མཁན་གྱི་མི་ཚོས་བྱམས་བརྩེ་ལབ་ན་ཨོ་དེ་ཆོས་སྐད་ཆ་རེད་བཤད་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་ཤེས་ཡོན་གྱི་སློབ་སྦྱོང་སྤྲོད་ཡག་གི་ད་ཐོག་མ་kindergarten གྱི་ད་བྱིས་པའི་ད་ཆུང་ཆུང་གི་ཅིག་སློབ་སྦྱོང་སྤྲད་པའི་ཁ་ཐུག་ནས་བྱམས་བརྩེ་ཟེར་ཡ་དེ་ང་རང་ཚོ་social animal ཅིག་ཡིན་པ་ཡིན་དུས་ཙང་ནས་ལྷན་སྐྱེས་ཀྱི་དེ་ས་བོན་ཅིག་ཡོད་རེད་ལ། ད་འདི་དངོས་གནས་དྲང་གནས་ཀྱི་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་འདི་ཕན་ཐོགས་ཡོད་བསྡད་པ་ཅིག་གི་སློབ་སྦྱོང་སྤྲད་ནས། ཨེ་ནི་སེམས་ཁམས་རིག་པ་དེ་དེ་གལ་ཆེན་པོ་ཞེ་དྲག་རེད། ངས་ནམ་རྒྱུན་རྟག་པར་ཞུ་བསྡད་ཡོད། གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པ་དེ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ཕྱུག་པོ་འདུག་བ། Modern psychology ཟེར་ལབ་པ་ཡིན་ན་ད་ཞེ་དྲག་ཚད་དམའ་པོ་རེད། གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པ་ཧ་ལས་པའི་ད་ཡར་རྒྱས་ཕྱིན་འདུག་ཧ་ལས་པའི་ཚད་མཐོ་པོ་འདུག་ག་ད་དེ་རིང་ཁ་སང་ད་ང་ཆ་བཞག་ན་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ལོ་30་ལྷག་ཙམ་ཕྱིན་པ་རེད། ད་ང་ཚོ་འདུག་སེ་འབྲེལ་བ་བྱས་ནས་སྐད་བཤད་ཚར་ནས་དངོས་གནས་དྲང་གནས་ཀྱི་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་སེམས་ཀྱི་ཞི་བདེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གི་ད་ངས་ད་གིན་རོབ་ཞུས་པ་ནང་བཞིན་རེད། ངོས་འཛིན་བྱས་ཡོང་དུས་ད་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་ཡིན་པ། འཇིགས་སྣང་ཡིན་པ། དེ་འདྲའི་ཅིག་གི་ད་མཐོང་ཡོང་དུས་ཙང་ནས་ད་དེའི་ག་འདྲས་ཡོང་གི་ཡོད་རེད། དེའི་གཉེན་པོ་ག་འདྲས་སྐྱེ་དགོས་རེད། ལྟ་བ་དེ་ཡིས་དེ་སེམས་ཁམས་རིག་པ་ག་རུ་ཤེས་པ་ཡིན་ན་ཨེ་ནི་ཁོ་དེ་ཤེས་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་སྐད་ཆ་མ་རེད། སེམས་ཁམས་རིག་པ་འདི་ང་རང་ཚོ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཤེས་ཡོན་ནང་ལོགས་ལ་ཡ་སླེབས་དགོས་ཡ་ཅིག་རེད་ཤག་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲས་ཀྱིས་དེའི་སྐོར་ལ་ད་ལས་ཀ་བྱས་ནས་ལོ་10་ལྷག་ཙམ་ཕྱིན་པ་རེད། ས་ད་དེ་འདྲ་ཡིན་དུས་འཕགས་པའི་ཡུལ་གྱི་ད་སེམས་ཁམས་རིག་པ་འདི་ཁྱེད་རང་ཚོས་ད་གནའ་རབས་ཀྱི་ཤེས་ཡོན་ཆགས་བསྡད་པ་རེད། ད་འདི་དོ་སྣང་ཤུགས་ཆེ་ཙམ་བྱས། འདི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་བ། ཡིན་ནའི་ད་འདི་ཡི་དེ་ཆོས་ཕྱོགས་ང་རང་ཚོ་རྒྱ་གར་ནང་ལ་ཡོད་བསྡད་པ་དེ་ཡི་དེ་ཆོས་ཕྱོགས་དང་འབྲེལ་ནས་ཡོང་གི་ཡོད་རེད། ད་ཁོ་ཟུར་དུ་ཕྱེ་བྱས་དམིགས་བསལ་ཆོས་དང་མ་འབྲེལ་བ། མིའི་དཔེ་ད་ངས་འདི་བཤད་བསྡད་ཀྱི་ཡོད། Physical hygiene ཟེར་ཅིག་ཨ་ནི་emotional hygiene ཟེར་ཅིག་བཤད་བསྡད་ཀྱི་ཡོད། གཟུགས་པོའི་འཕྲོད་བསྟེན་གྱི་དོན་དག་ལ་ཡ་ཅིག་གཟུགས་ཅིག་འཕྲོད་བསྟེན་གྱི་གནས་སྟངས་དེ་ཚོ་འབྲེལ་ཏེ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། འོ་ད་འདི་ནང་བཞིན་ཨ་ནི་hygiene of mind or emotion དེ་ཡོད་དགོས་འདུག་ས་ད་དེ་education ནང་ལོགས་ལ་ད་secular ཐོག་ནས་ཡོང་ཐུབ་ཡ་ཅིག་དེའི་secular ཟེར་དེ་རྒྱ་གར་ལ་ཡ་ད་ཕ་མེས་ལོ་སྟོང་ཕྲག་ད་30་གོང་ནས་ལོ་སྟོང་ཕྲག་གཉིས་གསུམ་ནང་ལོགས་ལ་ཡ་secular ཟེར་ཡ་གི་concept དེ་འདུག་ག་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་འདྲ་ཡིན་དུས་ངས་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ད་secular ethic དེ་ཡར་རྒྱས་གཏང་དགོས་འདུག་འོ་ད་དེ་ངས་ད་ནམ་རྒྱུན་ང་མི་གཅིག་ཡིན་པའི་ངོས་ནས་རིམ་པ་དང་པོ་དེ་འདི་བཤད་ཀྱི་ཡོད། དེ་རིང་ཁ་སང་ད་ཨ་མི་རི་ཀའི་ནང་ལ་ཡ་ཕལ་ཆེར་ད་གྲོང་ཁྱེར་ཕལ་ཆེར་གྲོང་ཁྱེར་བཅུ་གྲངས་ཅིག་གྲོང་ཁྱེར་མིང་དེ་ངས་ཡང་འབོད་སྐུལ་བྱས་པ་མ་རེད། ད་ཁོ་རང་ཚོས་བཏགས་ནས་སྙིང་རྗེའི་གྲོང་ཁྱེར་ཟེར་ནས། ཨོ་དེ་འདྲས་ཀྱི་ད་གྲོང་ཁྱེར་དེ་འདྲ་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། ད་ད་ནས་ད་ཟླ་བ་10པའི་ནང་ལ་ང་ཕར་ཨ་མི་རི་ཀ་འགྲོ་དུས་དེ་ཡང་ད་ཁ་སང་ང་ཐུག་པ་རེད་ལ། ད་ད་ནས་མི་གི་ཡང་ད་སྙིང་རྗེའི་གྲོང་ཁྱེར་ཟེར་ནས་མིང་ཐོགས་བསྡད་པ་དེ་ཚོ་དེ་ད་ང་ཚོ་གྲོང་ཁྱེར་དེའི་ནང་ལོགས་ལ་ད་གཙོ་བོ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་སྙིང་རྗེ་ཅིག་ག་ཚོད་ད་སྙིང་རྗེའི་བསམ་པ་གོང་མཐོར་སྤེལ་ཡག་གི་ད་གཙོ་བོ་ཤེས་ཡོན་གྱི་ཐོག་ནས་ག་འདྲ་བྱེད་དགོས་འདུག་ག་དེ་རང་ཟླ་བ་10པའི་ནང་ལ་གོ་བསྡུར་བྱས་ཡིན། ས་དེ་འདྲ་བྱེད་ཀྱི་འདུག་ག་དེ་ད་དེ་དངོས་གནས་ཅིག་ག་ཚོད་རེད། ད་དོ་སྣང་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་ཁེ་ན་ཌ་བྷི་རི་ཊིཤ་ཀོ་ལོམ་བི་ཡ་ནང་ལོགས་ལ་ད་སློབ་གྲྭ་མང་པོའི་ནང་ལོགས་ལ་ཡ་བྱམས་བརྩེའི་སློབ་སྦྱོང་སྤྲོད་ཡ་ཅིག་གི་གཞུང་འབྲེལ་རང་བྱས་ནས་ད་ཀོ་ལོམ་བི་ཡ་མངའ་སྡེ་དེའི་ནང་ལོགས་ལ་ད་དེ་འདྲས་ཀྱི་ད་འདི་ཡིན་ནས་ཁོ་ཚོ་གཏན་འཁེལ་བསྡད་པ་དེ་འདྲ་བྱེད་ཀྱི་འདུག་ག་ད་རྒྱ་གར་ལ་ཨ་ཧིམ་ས་ཟེར་མཁན་དེ་རྒྱ་གར་ད་གོམས་གཤིས་ཆགས་བསྡད་པ། ལོ་སྟོང་ཕྲག་ཕལ་ཆེར་ད་གཉིས་གསུམ་གྱི་ནང་ལོགས་ལ་ཨ་ཧིམ་ས་ཟེར་དེ་ལྟ་གྲུབ་དེ་སླེབས་འདུག་པ། ལྟ་གྲུབ་འདི་མངོན་གསལ་དོད་པོ་གི་མེད་པ་ཡིན་ནའི་གང་ལྟར་རྒྱ་གར་མི་མང་རྒྱ་གར་ད་མི་དུང་ཕྱུར་10ཙམ་ཅིག་ཡོད་བསྡད་པ་ད་དེ་གི་བསམ་བློའི་ནང་ལ་ཏན་ཏན་བག་ཆགས་མཐུག་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་རྒྱ་གར་ཆོས་ལུགས་མི་འདྲ་བ་འདིའི་འདི་གང་ལྟར་མཐུན་པོ་བྱས་བསྡད་ཐུབ་ངེས་ཤིག་ད་རྙོག་དྲ་ཏོག་ཏོག་ཏོག་ཡོང་གི་རེད་པ། ད་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། མི་དུང་ཕྱུར་ཅིག་བཅུ་གྲངས་ནང་ལོགས་ལ་ཡ་མི་གཅིག་དགུ་གཅིག་ཟེར་མཁན་རེ་ཟུང་རེ་ཟུང་ཡོང་གི་རེད། དེ་ཁོ་ཆོས་ཉིད་རེད་པ། དེ་ད་ཡོང་གི་རེད་པ། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱ་གར་ཞེ་དྲག་ཡག་པོ་ད། དཔེར་ན་ཁྱིམ་མཚེས་ཀྱི་ལུང་པ་གྱིས་དེ་བསྡུར་ད། དངོས་གནས་དྲང་གནས་ཀྱི་མོ་ཌརན་ཨིན་ཌི་ཡ་ཆ་བཞག་ན་དངོས་གནས་ཅིག་ peaceful, stable འདུག་ག་ཨ་ནི་ཆོས་ལུགས་མཐུན་སྒྲིལ་ཟེར་བ་ད་དེ་ད་གང་ལྟར་ང་ཚོ་འཛམ་བུ་གླིང་སྤྱི་ལ་ཅིག secular ethic education ཐོག་ནས་ཡར་རྒྱས་གཏོང་ཡག་ནང་ལོགས་ལ་ད་རྒྱ་གར་ལ་གནའ་རབས་ནས་ཡོད་བསྡད་པའི་གང་ལྟར་ལྟ་སྤྱོད་འདི་གིས་དངོས་གནས་དྲང་གནས་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་བྱས་ཙང་ཁྱེད་རང་ཚོ་དེ་འཁུམས་བྱས་མ་བསྡད་པ་བྱས། ད་ཏོག་ཙམ་རྐང་ལག་གི་ཕར་ཏོག་ཙམ་བརྐྱངས་བྱས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ཆོས་སྐོར་ཡིན་ད། ད་རིམ་པ་གཉིས་པ་དེ་ང་ཆོས་པ་ཞིག་རེད་པ། ད་རིམ་པ་གཉིས་པ་དེ་ག་ནས་ཞུ་གི་ཡིན་ད། ནང་པའི་ཆོས་གོས་གོན་བསྡད་མཁན། ཨེ་ནི་སྭ་མི་གི་ཞྭ་མོ་གོན་བསྡད་མཁན་ཞིག་ཡིན་ད་ད་འདུག་ད་ད་ག་གར་སེང་གོ་མ་རེད་སོ་རྒྱ་སེང་གོ་མ་རེད། དངོས་གནས་རྒྱ་གར་ལ་ད་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་རང་ནང་ལོགས་ལ་ཡ་ད་སྐྱེས་བསྡད་པའི་རྒྱ་གར་རང་ནང་ལོགས་ལ་ཡ་བྱུང་བསྡད་པའི་ད་གང་ལྟར་ཅིག་གྲངས་ཅན་རེད། ད་ག་ནང་བཞིན་གྱི་ད་དེ་ལ་སོགས་པའི་ད་གང་ལྟར་ཆོས་བརྒྱུད་མང་པོ་ཞེ་པོ་ཞིག་རྒྱ་གར་རང་ནང་ལོགས་ལ་བྱུང་བ་རེད་ད། ད་དེ་ནས་ཅིག་མི་ཌལ་ཨིསྟ་ནང་ལ་བྱུང་བསྡད་པའི་ད་གང་ལྟར་ཨེ་ནི་ཛོ་ར་སུ་ཏྲ་ཟེར་ཡ་རོ། ད་ག་ནང་བཞིན་གྱི་ཨེ་ནི་ཇུ་ཌེ་ཛིམ། Christian, Christianity and Islam། དེ་རྒྱ་གར་ནང་ལོགས་ལ་ཡ་ཚུར་ད་དཔེ་ལྷིང་རུ་བཞག་བྱས། ལོ་སྟོང་ཕྲག་གཅིག་གཉིས་ནང་ལོགས་དེའི་དེ་ཚུར་ད་བྱུང་བྱས་ཁོ་དཔེ་ལྷིང་རུ་བཞག་བྱས་འདུག་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་གཙོ་ཆེ་ཚང་མ་ལོ་མཉམ་དུ་ལ་ཡོད་བསྡད་པ་ཞིག་དེ་ཉེ་ཆར་བྱུང་བ་མིན་པ་ལོ་སྟོང་ཕྲག་རིང་ལ་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་གཅིག་པོ་རེད་མ་གཏོགས་ལུང་པ་གཞན་དག་སུ་གཅིག་ཡོད་མ་རེད། ཨོ་ཡ། ད་ཆོས་ལུགས་དེ་ད་ཆོས་ལུགས་གཙོ་ཆེ་དེ་ད་ཆོས་ལུགས་ཡང་ཅིག་དམིགས་བསལ་ལྟ་གྲུབ་མེད་དེ་ངན་གྱི་ཆོས་ལུགས་ཡང་དེ་འདྲའི་འདྲ་མི་འདྲ་ཡོད་རེད་ཅིག་ད་དེ་ཚོ་གྲས་དེ་ཕར་ཟུར་དེ་དེ་ཕར་ཟུར་ག་སོ་རེད། དེ་དེ་ཕར་བཞག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ད་གཙོ་ཆེ་དེ་དེ་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་ཞིག་འདུག་ག་ད་ཆོས་ལུགས་དེ་དེ་འདུག་བལྟས་པ་ཡིན་ན་ངོས་རུ་མི་འདྲ་གསུམ་ཅིག་དྷརྨ་ཟེར་ཡག་གི་ཆོས་ཀྱི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ལུགས་སོ་སོ་སོ་གཅིག་ཡང་འབྲེལ་རེ་གཅིག་ལམ་དང་ལུགས་སྲོལ་གྱི་གོམས་གཤིས་རུ་གཅིག་དེ་གསུམ་ཕྱེ་ཐུབ། ཙ་ད་ཆོས་ཀྱི་སྡེ་ཚན་རུ་དེའི་ངོས་ནས་བལྟས་པ་ཡིན་ན་ད་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཟེར་བཤད། ཨོ། ཙ་ད་ང་ཚོ་ད་སྐྱོན་ལྷག་ཡག་རུ་དེ་ཅིག་ང་ཨ་ནི་ཆོས་ལུགས་འདི་ཡིན་བྱས་ནས་ཅིག་ལབ་པ་ཙམ་རེད་མ་གཏོགས་ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཡ་སོ་སོས་ཡིད་ཆེས་བྱེད་སའི་ཆོས་དེ་གི་ བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཡིན་དུས་དེ་ཉམས་ལེན་བྱེད་ཡ་ཐོག་ལ་ཡང་ཏོག་ཙམ་ལྷོད་ཡངས་བཟོ་རོགས། ད་ལྟ་གྲུབ་ཀྱི་ནང་ལ་བཤད་ཡོང་ན་མི་འདྲ་བ་ཞིག་ཡོད་རེད། ད་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལ་ཡིན་ནའི་མི་འདྲ་བ་མང་པོ་འདུག་ག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལོགས་ལ་ལྟ་གྲུབ་མི་འདྲ་འདུག་ག་སངས་རྒྱས་པའི་ལྟ་གྲུབ་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་པའི་ནང་ལོགས་ལ་ད་ལྟ་གྲུབ་མི་འདྲ་བ་གཙོ་ཆེ་དེ་ཨ་ནི་གྲུབ་མཐའ་སྨྲ་བ་བཞི་ད་གསུང་གི་ཡོད་རེད། དེའི་ཡང་ནང་གསེས་ཀྱི་མི་འདྲ་མི་འདྲ་ཐོན་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ལྟ་གྲུབ་མི་འདྲ་བ་ཡོད་བསྡད་པ་དེ་ཡི་དེ་དམིགས་ཡུལ་ག་རེ་ཟེར་ལབ་ན། ཆོས་ཀྱི་ཉམས་ལེན་བྱམས་བརྩེ་ཉམས་ལེན་བྱེད་ཡ་དེ་གོང་མཐོར་སྤེལ་ཡ། བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། དེ་ཕན་ཐོགས་ཡོད་པའི་ཅིག་སྙིང་ཁུང་རུས་པའི་གཏིང་ནས་ཡིད་ཆེས་དང་མོས་པ་སླེབས་པའི་ཐོག་ནས་དེ་ཉམས་ལེན་བྱེད་ཡ་ཅིག་ཡོང་ཡག་གི་ཆེད་དུ་ལྟ་གྲུབ་མི་འདྲ་དེ་ཐོན་བསྡད་ཀྱི་འདུག་ད་འདུག་བལྟས་པ་ཡིན་ན་ལྟ་གྲུབ་མི་འདྲ་ཡོད་རེད། དེ་དམིགས་ཡུལ་གཅིག་པ་རེད། ལྟ་གྲུབ་མི་འདྲ་དེ་དགོས་ཀྱི་ཡོད་རེད། དཔེར་ན་སངས་རྒྱས་པའི་ཆོས་པའི་ནང་ལྟ་གྲུབ་མི་འདྲ་ཡོད་པ་དེ་དེ་སྟོན་པ་གཅིག་གི་དགོངས་པ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གདུལ་བྱ་གཅིག་གྱུར་རེད། ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་རེད། ལྟ་གྲུབ་མི་འདྲ་དགོས་ཀྱི་འདུག་བ། དེ་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ད་ཆོས་ཁས་ལེན་མཁན་དཔེར་ན་དེ་རིང་ཁ་སང་ཆ་བཞག་ན་ཆོས་ལ་ཡ་གཅིག་ད་དད་མོས་ཡོད་བསྡད་པ་ཧ་ལམ་ད་དུང་ཕྱུར་60་ད་མ་ཟིན་ཙམ་ཞིག་ཡིན་པ་རེད། ད་དེ་ནང་ལ་ཁམས་དང་མོས་པ་མི་འདྲ་བ་ཡོང་གི་རེད་བ། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཡང་གང་ལྟར་ཨེ་ནི་ཅིག་དུས་མི་འདྲ་བ་ཨེ་ནི་གནས་མི་འདྲ་བ། དེ་འདྲ་ལ་ཡང་ཨེ་ནི་སྟོན་པ་རང་རང་གིས་མི་འདྲ་མི་འདྲ་གསུང་གི་འདུག་བ། ཨེ་ནི་དེ་ཐམས་ཅད་ལོག་གི་ག་སོགས་རུ་ཕ་གི་གཅིག་གྱུར་དུ་ག་ཡོད་ལབ་ན་བྱམས་བརྩེ་སྐོར་རེད་ཅེས་གསུངས་འདུག་ས་དེ་རིང་ཡིན་དུས་ཙང་ད་བྱམས་བརྩེ། ཨེ་ནི་བྱམས་བརྩེའི་འགལ་རྐྱེན་རུ་ཁོ་ཞེ་སྡང་ཡིན་དུས་ཙང་ནས་བཟོད་པ། ཨེ་ནི་འདོད་པའི་དབང་གིས་ཡང་ཁོ་ཆགས་སྡང་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདོད་ཆུང་ཆོག་ཤེས་བྱ་དེ་ཚང་མས་ཤེས་འདུག་དེ་ཡི་དེ་གི་ལག་ལེན་བཀལ་ཡིན་དུས་ཙང་ནས་རང་ཁྲིམས་སྲུང་ཡག་གི་self discipline། ཆོས་ལུགས་ཚང་མས་ཤེས་འདུག་བྱས་ཙང་འོ་ད་བྱས་ཙང་ག་ལྟ་གྲུབ་མི་འདྲ་བ་ཡོད་རེད། དེ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་མི་འདྲ་བ་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་གཅིག་པ་ཆགས་བསྡད་འདུག་འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ལ་ཡ་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་བསྡད་ཡ། སྔར་གྱི་ལོ་རྒྱུས་ཀྱི་ནང་ལ་ཞེ་པོ་བྱུང་བསྡད་ཡོད། मनुष्य ཡུ་རོབ་ནང་ལ་ཡིན་ནའི་རེད། མི་ཌལ་ཨིསྟ་ནང་ལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་དེ་འདྲ་དེས་མཚོན་པའི་ལུང་པ་མང་པོའི་ནང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཁྲུག་པ་བརྒྱབ་བསྡད་ཡ་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དུས་རབས་21པའི་ནང་ལ་སླེབས་ནས་དངོས་གནས་བྱས་ན་ད་མིའི་གཅིག་ཤེས་ཡོན་ཡར་རྒྱས་འགྲོ་ཤུགས་ཆེན་པོ་ཕྱིན་ཡོད་རེད། རེད་དེ་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ད་གསོད་རེས་བཏང་བསྡད་ཡ། ད་ལྟ་རང་ང་ཚོ་ཆ་བཞག་ན་ང་ཚོ་དེ་དངོས་གནས་པའི་ཞི་བདེ་བག་ཕེབས་བྱས་ནས་ང་འདུག་བསྡད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ད་གའི་སྒང་ལ་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་ག་ཚོད་བཏང་འདུག་བ། འདུག་ག་ད་དེ་ང་ཚོ་བཟོད་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ད་ཆོས་ལུགས་མཐུན་སྒྲིལ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ལ་ང་ཚོ་རྒྱ་གར་ལ་ཡ་ལོ་སྟོང་ཕྲག་རིང་ལ་ཡ་ཆོས་ལུགས་དངོས་གནས་པའི་གཅིག་གིས་གཅིག་ལ་བརྩི་བཀུར་བྱས་གཅིག་གང་ལྟར་ཡིན་ནི་མིའི་ལྟ་གྲུབ་ཀྱི་ཐོག་ནས་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡང་གཅིག་པའི་དཔྱད་བསྡུར་བྱས་བྱས། རྩ་བ་མི་གཅིག་གིས་གཅིག་ལ་ཡང་གུས་ཞབས་བྱས། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་བྱས། འོ་ད་འདི་འདྲས་ཀྱི་གཅིག་གོམས་གཤིས་ཤིག་ཡོད་བསྡད་པ་ད་དེ་དེ་རིང་ཁ་སང་རྒྱ་གར་རང་གི་ཅན་ག་ཚོད་ད་མི་གནའ་རབས་ཀྱི་གོམས་གཤིས་གཅིག་པོ་མ་རེད། ད་དེ་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཞིག་འདུག་ག་ས་ད་འདིའི་ཐོག་ལ་ཨ་ནི་རྒྱ་གར་གྱི་ཨ་ནི་ཆོས་གྲོགས་ཚོས་ད་ཆོས་ལུགས་ཚང་མ་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཡ་སོ་སོ་རང་ཉིད་ད་ལོ་སྟོང་ཕྲག་རིང་ལ་ཉམས་ལེན་དངོས་སུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་འདི་སྟོན་བྱས་འཛམ་བུ་གླིང་འདི་སྒང་ལ་འདི་བསྟན་ནས་ད་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་གཏོང་ཡག་དེ་རྒྱ་གར་ཆོས་གྲོགས་ཚོས་དམིགས་བསལ་གྱི་ད་བྱས་རྗེས་བཞག་ཐུབ་ཀྱི་རེད་བསམ་དྲན་གྱི་འདུག་བྱས་ཙང་ད་ཆོས་ལུགས་མཐུན་སྒྲིལ་ཟེར་ཡག་དེ་ཨ་ནི་གཅིག་གཅིག་གི་ད་ང་ཚོ་མཐུན་པོ་དགོས་རེད་ཟེར་ནས། སྐད་ཆ་སྙན་པོ་རུ་བཤད་བྱས་དེ་དེ་གཅིག་པོ་འགྲིག་གི་མ་རེད། ང་རང་ཚོ་གཅིག་གིས་གཅིག་ངོ་ཤེས་པ་བཟོས། ངོ་ཤེས་པ་བཟོས། ངོ་ཤེས་པ་བཟོས་ཟེར་དེ་གདོང་ངོ་ཤེས་པ་དང་ཆ་ལུགས་མི་འདྲ་ངོ་ཤེས་པ་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་ལྟ་གྲུབ་ག་འདྲ་ག་འདྲ་ཡོད་བསྡད་པ། སོ་སོའི་ཉམས་ལེན་ག་འདྲ་ག་འདྲ་ཡོད་བསྡད་པ། ད་དཔེར་ཆ་བཞག་ན་ཧིན་དུ་དང་ཅིག་བུ་དྷི་ཛམ་ལབ་པ་ཡིན་ན། བསླབ་པ་གསུམ་གྱི་ཉམས་ལེན་གཅིག་པ་རེད་འདུག་བ། ད་དེ་དང་དེས་མཚོན་པའི་ གང་ལྟར་ཅིག་སེམས་ཁམས་རིག་པའི་རྣམ་གཞག་དང་ཅིག་ད་རྒྱ་གར་གྱི་ཆོས་ལུགས་མང་ཆེ་ནི་ཞི་གནས་སྒོམ་ཡག་ཡོད་རེད། ལྷག་མཐོང་སྒོམ་ཡག་ཡོད་རེད། དེ་ཞི་ལྷག་གི་ད་ཉམས་ལེན་ཡོད་བསྡད་པ་དེ་གིས་སེམས་ཁམས་རིག་པའི་སྐོར་ཤུགས་མ་ཐུག་གི་ད་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ང་རང་ཚོ་གཅིག་གཅིག་བགྲོ་གླེང་བྱས་ནས་ཨེ་ནི་གནས་ཚུལ་དེ་ཤེས་པའི་ཐོག་ནས་ཨེ་ནི་གཅིག་གཅིག་ལ་ཡ་དངོས་གནས་གཅིག་སེམས་ཐག་ཉེ་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ད་ལོ་ཕལ་ཆེར་ཧ་ལམ་ད་20 30་ཧ་ལམ་ཕྱིན་མེད་འགྲོ། ང་དེ་མ་ཧཱ་ཀུམྦྷ་མེ་ལ་དང་པོ་དེ་ང་འགྲོ་དུས་ཙང་ནས་ནང་པ་ཁ་ཤས་ཤིག་གིས་ང་ཡི་གེ་བྲིས་བྱས་དེ་ཧིན་དུ་གི་ཨེ་ནི་དུས་ཆེན་རེད། ཨེ་ནི་ཁྱོད་རང་ནང་པ་རེད། དེ་ཕྱིན་འགྲིག་དེ་ཕྱིན་པ་དེ་ནོར་ཤག་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ད་བསམ་བློ་སྦུག་སུ་ཐོག་ཆེན་འདི་ཡོང་གི་རེད་པ། ད་ར་ང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་དེར་དེ་ལྟར་སླེབས་རེད། ད་དེ་དང་དེ་འདྲ་གི་ང་ཡེ་ཤུའི་ཆོས་པའི་ནང་ལ་ང་གྲོགས་པོ་མང་པོ་ཡོད། ཡེ་ཤུའི་ཆོས་པ་ཁ་ཤས་ཀྱིས་ང་You are good Christians ག་དེ་འདྲ་བཤད་ཀྱི་འདུག་འགྲིག་འདུག་ག་ད་ག་ནང་བཞིན་གྱི་ཁ་ཆེ་གྲོགས་པོ་མང་པོ་ཡོད། འཇུ་གི་གྲོགས་པོ་མང་པོ་ཡོད། ང་ཚོ་ཁོ་ལ་མཉམ་དུ་ལ་ཡ་ད་གང་ལྟར་པའི་སེམས་ཐག་ཉེ་པོ་ཞིག་བསྡད་བསྡད་ཀྱི་ཡོད། ད་འདི་ཁོ་ར་འདུག་ག་ཅིག་གུས་ཞབས་བྱེད་ཡ་རྒྱུ་མཚན་ཡོད་རེད་བ། གང་ལྟར་པའི་ལྟ་གྲུབ་མི་མཐུན་པ་དང་མི་མཐུན་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་གང་ལྟར་ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་གཅིག་མ་གཏོགས་ཆོས་ལུགས་གཞན་དག་དེ་མེད་པ་ནི་ཆགས་ཀྱི་མ་རེད་བ། དངོས་ཡོད་གནས་ཚུལ། གང་ལྟར་བློ་མཐུན་ནས་མ་མཐུན་ནས་མོས་ནས་མ་མོས་ནས་ང་ཚོ་མཉམ་དུ་བསྡད་དགོས་རེད་མ་གཏོགས་ཨ་ནི་ཆོས་ལུགས་གཅིག་རྐྱང་རྐྱང་ཟིན་བྱས་ཨ་ནི་ཆོས་ལུགས་གཞན་དག་དེ་འཛམ་བུ་གླིང་འདི་སྒང་མེད་པ་ཆགས་ཀྱི་མ་རེད་བ། དཔེར་ན་ནང་པ་གཅིག་ངོས་ནས་བཤད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བྱོན་པ་རེད། ཨེ་ནི་རྒྱ་གར་ཡོངས་རྫོགས་ལ་ནང་པ་ཆགས་མི་འདུག་ག་ཨེ་ནི་དེ་དང་དེ་འདྲ་གི་ད་འཛམ་བུ་གླིང་འདི་སྒང་གི་མི་སྟོན་པ་རྩ་ཆེན་པོ་དེ་འདྲ་མང་པོ་བྱོན་པ་རེད། སོ་སོ་སོའི་ས་ཁུལ་དང་ཅིག་དེ་འདྲས་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་ལ་ཆོས་ལུགས་དེ་ནང་འགྲོ་ཡ་སྔ་མོ་ནས་བྱུང་མི་འདུག་ག་སྟོན་པ་རླབས་ཆེན་པོ་དེ་ཚོ་ཡོད་པའི་སྐབས་དུ་ལས་ཆོས་ལུགས་གཅིག་གྱུར་མ་བྱུང་བ་ད་ཨ་འདྲའི་དུས་ཚོད་ལ་ག་པར་ཡོང་གི་རེད། དེ་དངོས་ཡོད་གནས་ཚུལ་རེད་པ། ང་ཚོ་མཉམ་དུ་བསྡད་དགོས་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་ང་ཚོ་མཉམ་དུ་བསྡད་དགོས་པ། ད་བསྡད་པ་ཅིག་ལ་ཡ་མཐུན་པོ་བྱས། གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་དཔེ་ཨེཌ་མི་རེ་ཤན་ངོ་ཚོར་རབ་སྐྱེས་ནས་བསྡད་པ་ཡིན་ན་དཔེ་ཡག་པོ་རེད། འདི་བྱེད་ཐུབ་རེད། འདི་ངས་ཟེར་གཙོ་བོ་དྷརྨ་ཟེར་ཆོས་ཉམས་ལེན་བྱ་དེའི་ཐོག་ལ་བྱམས་བརྩེའི་ཉམས་ལེན་སྟོན་མཁན་གཅིག་གྱུར་ཡིན་པ་འདི་གི་ཐོག་ནས་བསམ་བློ་བཏང་འདུག་ངས་ངོ་ཤེས་པའི་ཡེ་ཤུ་ཆོས་པ་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པ་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་ཞེ་པོ་ཡག་པོ་དེ་འདྲ་ཡོང་གི། ད་ག་ནང་བཞིན་གྱི་ཁ་ཆེ་ཡོང་གི། ད་ག་ནང་བཞིན་གྱི་འཇུ་ཡོང་གི། ཨ་ནི་དེ་པར་སི་ཛོ་ར་སུ་དེ་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱེད་ཡ། མངོན་པར་བསྟོད་ཡ། དཔེ་ཡག་པོ་རེད་བསམ་དྲན་ཐུབ་ཡ་ཅིག་མང་པོ་འདུག་ག་སྡུག་པོ་བྱེད་མཁན་དེ་སྡུག་པོ་བྱེད་མཁན་ང་ཚོ་ནང་པའི་ནང་ལ་ཡིན་ནའི་སྡུག་པོ་བྱེད་མཁན་ཙག་ཏོ་ཡོད་རེད། ཨེ་ནི་གལ་ཆེ་རེད་ཟེར་དེ་བཤད་ཀྱི་མི་འདུག་ག་ཨེ་དེ་ཧིན་དུ་ནང་ཆ་བཞག་ནས་མགོ་ལོག་བྱེད་མཁན་དེ་འདྲ་ཡོད་རེད། མེད་པ་མ་རེད། ཨེ་དེ་ཁ་ཆེ་ནང་ལ་ཡོད་རེད། རེ་ཟུང་རེ་ཟུང་བྱུང་བའི་རྒྱུ་མཚན་དུ་བྱས་ཏེ་ཆོས་ལུགས་སྤྱི་ཡོངས་ཁོ་རང་ལ་ཡ་གཅིག་མཐོང་ཚུལ་རུ་བྱས་པ་ཡིན་ན་ཡག་པོ་གི་མི་འདུག་ག་ད་ང་ནམ་རྒྱུན་ད་བསམ་ཚུལ་འདི་འདྲ་ཞིག་གིས་བྱས། ད་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་ལོ་80་ལ་སླེབས་སོང་མ་ཤི་བར་དུ་ག་ཚོད་ཐུབ་ཐུབ་ད་སྒྲུབ་བསམ་པ་ཅིག་གི་བསམ་ཚུལ་འདི་ཡིན། ཨ་ནི་ང་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་ཆབ་སྲིད་ཀྱི་ལས་ཀ་དེ་ངས་བཞག་ཚར་རེད། ད་ང་ཚོ་དམངས་གཙོ་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ང་མ་ཤི་བར་དུ་ད་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་ཁོར་ཡུག་འདི་གས་འདི་ད་ཅིག་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་ད་ག་ཚོད་ཐུབ་ཐུབ་ཅིག་ད་མི་ལ་འབོད་སྐུལ་བྱེད་ཡག་ད་འདི་འདི་ངས་བྱེད་བསྡད་ཀྱི་ཡོད་རེད། འོ་ད་ངས་ད་ག་ཚོད་རེད་ད་མི་ཚེ་ནང་ལ་བྱ་བ་གཙོ་ཤོས་རེད་དེ། འགྲོ་བ་མི་གཅིག་གྱུར་གྱི་ད་འདུ་ཤེས་གོང་འཕེལ་གྱི་ཐོག་ནས་འཛམ་བུ་གླིང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་དུས་རབས་21་པ་འདི་བྱམས་བརྩེ་ལྡན་པའི་དུས་རབས་ཅིག་བཟོ་ཐུབ་ན་ཞི་བདེ་ཡོང་ཡོང་པ་རེད། ད་ག་ནང་བཞིན་གྱི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་བ། རིགས་རུས་ཀྱི་ཐོག་ནས་རྙོག་དྲ་འདུག་བ། དཔེར་ན་ཨ་མི་རི་ཀར་ཆ་བཞག་ན་དེ་རིང་ཁ་སང་མི་རིགས་དཀར་པོ་དང་ནག་པོའི་རྙོག་དྲ་ཞེ་པོ་ཞིག་འདུག་བ། དེ་མི་གཅིག་གྱུར་གྱི་འདུ་ཤེས་ཡོད་ན་དེ་མེད་པ་ཆགས་འགྲོ་གི་རེད་བ། རྒྱ་གར་ཆ་བཞག་ནས་ཅིག་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་ག་རིགས་རུས་སྐད་ཆ་མང་པོ་འདུག་ག་མི་གཅིག་གྱུར་གྱི་འདུ་ཤེས་བྱུང་དེ་ཡལ་འགྲོ་རེད། དེ་བརླག་གི་རེད། རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཟེར་དེ་ཁག་པོ་ཞིག་རེད། ང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ང་རང་ཉིན་རེ་ཉིན་རེ་ཉམས་ལེན་ནང་ལོགས་ལ་སྨོན་ལམ་རྒྱག་ཡ་ཡོད། ཡོད་དེ་ཡིན་ནའི་སོ་སོ་སྒེར་ལ་ཡ་སྨོན་ལམ་བརྒྱབ་ནས་སེམས་ལ་ཅིག་ཞི་བདེ་ཡོང་ཡ་དང་སྙིང་སྟོབས་ཡོང་ཡ་དང་དེ་འདྲ་གི་ཕན་གི་འདུག་ག་སྨོན་ལམ་བརྒྱབ་ནས་འཛམ་བུ་གླིང་སྤྱི་ལ་ཕན་ཟེར་དེ་ང་ཤ་ཡིད་ཆེས་མེད། ང་རང་ཚོས་དཀའ་ལས་བརྒྱབ་ནས་འབད་རྩོལ་བྱས་ནས་འཛམ་བུ་གླིང་སྤྱི་དེ་བདེ་སྐྱིད་ཡོད་པ་ཞིག་སྒྲུབ་རྒྱུ་རེད་མ་གཏོགས་སྨོན་ལམ་གཅིག་པོ་བརྒྱབ་ནས་ཡོང་ཐུབ་ཡ་ཡོད་མ་རེད། That's all. Thank you.